རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་འདི་ནས་མར་ལ་རྣམ་པ་ལྷན་རྒྱས་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་ན། རྩ་བའི་ཆ་ནས་ཁ་སང་སྔོན་མ་ངས་རྒྱལ་པོའི་ཁབ་ཀྱི་གནས་རྩ་ཆེན་པོ་བྱ་རྒོད་ཕུང་པོའི་རི་བོ། འོ་དེའི་སྐོར་ལ་ངོ་སྤྲོད་ལོ་རྒྱུས་ཟེར་ནའི་རེད། ངོ་སྤྲོད་ཟེར་ན་མདོར་བསྡུས་ཅིག་ཞུས་ཟིན་པ་ཡིན། ད་དེ་རིང་ང་རང་འདི་ནས་མར་ག་རེ་ཞུ་ཡས་འཆར་གཞི་བྱེད་ཀྱི་ཡོད་ཟེར་ན། ད་དུང་རྒྱལ་པོའི་ཁབ་ནས་ཡོད་པའི་གནས་རྩ་ཆེན་པོ་ཡོངས་གྲགས་ཡིན་པ། སྐད་གྲགས་ཆེན་པོ་ཡིན་པ། ཐེག་པ་ཆེན་པོ་ཡིན་ནའི་རེད། ཉན་ཐོས་ཡིན་ནའི་རེད། གང་ལྟར་ནང་པ་སངས་རྒྱས་ཆ་ཚང་གི་ཡོངས་གྲགས་ཐོག་ལ་ཁས་ལེན་ཐུབ་ཡས་ཀྱི་གནས་མཚན་སྙན་གྲགས་ཆེན་པོ་ཡིན་མཁན་དེ་འདྲའི་ཁ་ཤས་ཅིག་མར་ངོ་སྤྲོད་ཞུ་ཡས་ཡིན། ད་དེ་ག་རེ་བྱས་ནས་ཟེར་བ་ཡིན་ན། ང་རང་ཚོ་རྒྱལ་པོའི་ཁབ་ལ་གནས་སྐོར་མང་པོ་ཕེབས་ཀྱི་ཡོད་རེད་དེ། ཡིན་ན་ཡང་རྒྱལ་པོའི་ཁབ་ན་ཡོད་པའི་གནས་དེ་འདྲའི་འདྲ་བོ་ཡོངས་གྲགས་སྐད་གྲགས་ཆེན་པོ་ཁ་ཤས་ཅིག་མཇལ་མ་ཐུབ་པ་དེ་འདྲའི་གི་གནད་དོན་ཅིག་ཡོང་བསྡད་ཀྱི་འདུག་སྐབས་རེ་ནི་དུས་ཚོད་ཀྱི་རྐྱེན་པས་ཅིག་གནད་དོན་དེ་འདྲ་ཆགས་བསྡད་ཀྱི་འདུག་སྐབས་རེ་ནི་ཡང་གནས་དེ་ངོ་མ་འཕྲོད་པ་དང་ཧ་མ་གོ་བའི་སྐོར་རེད། ད་དེ་འདྲ་བྱས་ནས་དེ་ནས་ཡང་གནས་དེ་མཇལ་མི་ཐུབ་པ་དེ་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་སྐབས་སུ་ངས་དེ་རིང་འདི་ནས་མར་རྒྱལ་པོའི་ཁབ་ཀྱི་གཡས་གཡོན་ན་ཡོད་པའི་ད་དུང་གནས་ཡོངས་གྲགས་རྩ་ཆེན་པོ་སྐད་གྲགས་ཆེན་པོ་དེ་འདྲའི་ཁ་ཤས་ཅིག་མར་ངོ་སྤྲོད་ཞུ་ཡས་དེ་འདྲའི་ཅིག་འཆར་གཞི་ཅིག་ཡིན། དེ་ནས་དང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དགེ་འདུན་གྱི་འདུས་སྡེའམ་ད་གཙུག་ལག་ཁང་ཀུན་དགའ་ར་བའི་ཐོག་མ་འོད་མའི་ཚལ་ཟེར་དེ་ངོ་སྤྲོད་ཞུ་ཡས་ཡིན། གཉིས་པ་དེ་བཀའ་བསྡུ་རིམ་པ་དང་པོ་གནང་ས་གི་ཕུག་པ་ཟེར་འདུག་ད་འོ་དེ་བཀའ་བསྡུ་རིམ་པ་དང་པོ་གནང་ས་ཕུག་པ་དེ་དང་འོད་མའི་ཚལ་དེ་གཉིས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། དེའི་ནང་ནས་ད་དང་པོ་འོད་མའི་ཚལ་དེ་ཡིན། ད་འོད་མའི་ཚལ་ཟེར་དེ་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ཁོང་རྡོ་རྗེ་གདན་དུ་སངས་རྒྱས། ཝཱ་ར་ཎ་སིར་ཆོས་འཁོར་བསྐོར། དེའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ཡང་བསྐྱར་སུ་མ་ག་དྷ་ལོག་ཕེབས་བྱས། ད་མ་ག་དྷའི་རྒྱལ་ས་རྒྱལ་པོའི་ཁབ་ཏུ་བཞུགས་པ་རེད་བ། རཱཇ་གིར་དུ་བཞུགས་པ་རེད་བ། དེའི་སྐབས་བཞུགས་དུས་སྐབས་སུ་ད་སངས་རྒྱས་བཅོམ་ལྡན་འདས་ལ་སློབ་མ་ཉིན་རེ་ཉིན་རེ་བཞིན་དུ་མང་དུ་མང་དུ་མང་དུ་འཕེལ་འགྲོ་གི་ཡོད་རེད། སློབ་མ་མང་དུ་མང་དུ་མང་དུ་འགྲོ་ཡོང་དུས་སྐབས་སུ། དེ་ནས་ད་མ་ག་དྷའི་རྒྱལ་པོ་གཟུགས་ཅན་སྙིང་པོས་ག་རེ་ཞུས་པ་རེད་ཟེར་ན། ད་སངས་རྒྱས་ལ་སློབ་མ་ཡིན་ན་ནི་དཔེ་མང་པོ་འཕེལ་འགྲོ་གི་འདུག་ཟེར། ཉི་མ་རེ་རེ་ལ་ད་དཔེ་སློབ་མ་མང་དུ་མང་དུ་འགྲོ་གི་འདུག་ཟེར། དེ་ཡིན་དུས་སྐབས་ས་ཆ་རྒྱ་ཆེན་པོ། བཞུགས་ས་ས་ཆ་རྒྱ་ཆེན་པོ། དགོན་པ་འདྲ་བོ་དེ་འདྲ་གཙུག་ལག་ཁང་འདྲ་བོ་ཀུན་དགའ་ར་བ་ཅིག་བཞེངས་ན་དཔེ་མི་སྲིད་ཡག་པོ་འདུག་ཟེར། ང་ལ་ཕ་གི་ནས་ས་ཆ་ཡག་པོ་ཅིག་ཡོད་ཟེར། ད་ཤིང་ནགས་འདྲ་བོ་དང་དེ་འདྲ་མེ་ཏོག་འདྲ་བོ་ཡོད་ཟེར། ད་དགའ་ཕྲན་དེ་འདྲ་མེ་ཏོག་གི་ཚལ། སྐྱེད་མོས་ཚལ། ས་ཆ་དེ་མི་ཚེ་དགའ་ཕྲན་དེ་འདྲ་ཡག་པོ་ཅིག་ཡོད་ཟེར། འོ་དེ་ས་ཆ་དེ་ནི་ཁྱེད་ལ་ཕུལ་གི་ཡིན་ཟེར། ད་ཁྱེད་ཀྱིས་དེ་ལ་དགེ་འདུན་པའི་སྡེ་ཅིག་བཙུགས་ན་ད་དཔེ་མི་སྲིད་ཡག་པོ་ཆགས་ས་རེད་ཟེར། ད་དགེ་འདུན་ནི་ཉིན་རེ་བཞིན་དུ་མང་དུ་མང་དུ་འགྲོ་གི་འདུག་ཟེར། དེ་འདུག་ག་ད་དགོན་པ་འདྲ་བོ་གཙུག་ལག་ཁང་ཀུན་དགའ་ར་བ་ཅིག་བཞེངས་ན་ང་ཡི་ས་ཆ་དེ་འདྲ་བོ་སྐྱེད་མོས་ཚལ། འོ་དེ་ངས་ཁྱེད་ལ་ཕུལ་གི་ཡིན་ཟེར། འོ་དེ་འདྲས་གསུངས་བྱས་ད་འོད་མའི་ཚལ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་སངས་རྒྱས་བཅོམ་ལྡན་འདས་ལ་ཐོག་མར་ཕུལ་བ་རེད། ཕུལ་བ་ནང་བཞིན་གྱི་དེ་རུ་སངས་རྒྱས་བཅོམ་ལྡན་འདས་ཁོང་རང་བཞུགས་ས་གི་གཟིམ་ཁང་དང་། དེ་ག་ནང་བཞིན་གྱི་ཁོང་རང་གི་དགེ་སློང་དང་དགེ་འདུན་དེ་ཚོ་བཞུགས་ས་གི་གཟིམ་ཁང་དེ་འདྲ་མང་པོ་ཅིག་བཟོས་ཡོང་དུས་སྐབས་སུ། ད་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སྐུ་ཚེ་དེ་ལ་ད་དགོན་པ་ཟེར་ན་ཡང་རེད། གཙུག་ལག་ཁང་ཟེར་ན་ཡང་རེད། ཀུན་དགའ་ར་བ་ཟེར་ན་ཡང་རེད། གང་ལྟར་དགེ་འདུན་འདུས་སྡེ་བཞུགས་ས་གི་ད་དེ་འདྲ་ཅིག་གཙུག་ལག་ཁང་ཐོག་མ་དེ་ད་འོད་མའི་ཚལ་དུ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་དུ་ལོ་མང་པོ་བཞུགས་པ་རེད། དེའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་ནས་ཕར་མཉན་ཡོད་ལ་ཕེབས་པ་རེད་དེ། དེ་ཡིན་ན་ཡང་དེའི་ཕྱིར་སངས་རྒྱས་བཅོམ་ལྡན་འདས་དུས་དང་དུས་སུ་མཚམས་རེ་དབྱར་ཁ། མཚམས་རེ་དགུན་ཁ། ད་འོད་མའི་ཚལ་དུ་མང་པོ་བཞུགས་ཀྱི་འདུག་དེ་ཡིན་དུས་སྐབས་སུ་འོད་མའི་ཚལ་དེ་དཔེ་མི་སྲིད་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་ཅིག་རེད། དེ་ཡིན་དུས་སྐབས་སུ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་མའི་ཚལ་དུ་གསོ་སྦྱོང་ཚོགས་ཡས་དང་། དབྱར་གནས་ཚོགས་ཡས་དང་། ཆོས་གསུང་ཡས་ལ་སོགས་པ་ད་ལོ་མང་པོ་བཞུགས་པ་རེད་བ། ད་མཛད་པ་འཕྲིན་ལས་མང་པོ་ཞེ་པོ་ཅིག་བསྐྱངས་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་བཀའ་འགྱུར་གྱི་ནང་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་མའི་ཚལ་རང་དུ་གསུང་རྒྱུ་གི་གསུང་དེ་འདྲ་མང་པོ་ཡོད་རེད། དཔེར་ན་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། འཕགས་པ་དགེ་བའི་རྩ་བ་ཡོངས་སུ་འཛིན་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་ཏེ། དེའི་དང་པོ་གླེང་གཞིའི་ནང་ནས། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་ན་འོད་མའི་ཚལ་བྱ་ཀ་ལན་ད་ཀ་གནས་པ་ན་འདི་ལྟ་སྟེ་གསུངས། འོ་དེ་འདྲའི་ཅིག་ཡོང་དེ་ཡ། ད་དེ་འདྲའི་ཡོང་དེ་འདུག་དེ་ཡི་དུས་སྐབས་སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་དུ་ལོ་མང་པོ་བཞུགས། མཛད་པ་འཕྲིན་ལས་མང་པོ་བསྐྱངས། གསུང་མང་པོ། གསུང་ཆོས་ཟེར་དགོས་རེད་བ། ད་མང་པོ་ཞིག་དེ་ག་ནང་བཞིན་གྱི་གནང་། དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སློབ་མ་ཡི་གཙོ་བོ། དེ་ནས་འཕགས་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ། ད་དེ་ཚོ་ཚང་མ་ཡང་འོད་མའི་ཚལ་དུ་སངས་རྒྱས་བཅོམ་ལྡན་འདས་དང་མཇལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ནང་པའི་སངས་རྒྱས་ཀྱི་བསྟན་པ་ལ་བཙུད་པ། ད་དེ་འདྲའི་ཅིག་ལོ་རྒྱུས་ཡོང་དེ་རེད་བ། འོ་དེ་ཡི་དུས་སྐབས་སུ་འོད་མའི་ཚལ་དེ་དཔེ་མི་སྲིད་རྩ་ཆེན་པོ་རེད། ད་འོད་མའི་ཚལ་གྱི་མཚན་དེ་ལ་འགྲེལ་བཤད་ཅིག་བྱས་པ་ཡིན་ན། འོད་མའི་ཚལ་བྱ་ཀ་ལན་ད་ཀའི་གནས་དེ་འདྲ་ཡོང་གི་འདུག་བ། ད་ང་རང་ཚོ་བཀའ་འགྱུར་དེ་ཚོ་ནང་ན། ད་དང་པོ་འོད་མའི་ཚལ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། འོད་མ་ཟེར་ན་ང་ཚོ་སྨྱུག་མ་ཟེར་གི་རེད། སྨྱུག་མ། སྨྱུག་མ་དེ་འདྲའི་སྦོམ་པོ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན། འོད་མ་ཟེར་གི་འདུག་དཔེར་ན་ད་དེ་སྨྱུག་མ་སྦོམ་པོ་དེ་ལ་དབྱིན་ཇི་སྐད་འདྲ་བོ་བསམ་ན་ཕལ་ཆེར་བེམ་བུ་ཡིན་ན་ཅིག་ཟེར་གི་འདུག་ད་རྒྱ་གར་སྐད་ལ་བཱན་སི་ཟེར་གི་འདུག་འོ་དེ་འདྲ་བོ་སྨྱུག་མ་སྦོམ་པོ་ཡོད་དེ་གི་མིང་རེད། འོད་མ་ཟེར་ན། དེ་གི་ཚལ་ལབ་ན་ད་སྨྱུག་མ་མང་པོ་ཡོད་ས་གི་ད་སྐྱེད་མོས་ཚལ་གར་ཌེན་ལབ་གི་ཡོད་རེད་བ། དེ་ཡིན་དུས་སྐབས་སུ་འོད་མའི་ཚལ་དེ་གནའ་སྔ་མོ་དེ་འདྲའི་སྨྱུག་མ་དེ་འདྲའི་བཱན་སི། འོ་དེ་འདྲའི་མང་པོ་ཡོད་ས་ཅིག་རེད་འདུག་བ། དེ་ཡིན་དུས་སྐབས་སུ་འོད་མའི་ཚལ་ད་དེ་འདྲའི་མཚན་ཐོགས་པ་རེད། དེ་ནས་ད་མཚན་འདི་གཉིས་པ་དེ་ལ་བྱ་ཀ་ལན་ད་ཀའི་གནས་ཟེར་ཡོང་གི་འདུག་བ། ད་བྱ་ཀ་ལན་ད་ཀའི་གནས་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལ་འགྲེལ་བཤད་འདྲ་བོ་དེ་ནི་ད་རྒྱག་སྟངས་ གཉིས་དེ་འདྲ་ཅིག་ཡོང་གི་འདུག་རྒྱ་ནག་གི་བཙུན་པ་ཁོང་ཚོ་གི་ལམ་ཡིག་ནང་ན་ག་རེ་གསུངས་འདུག་ཟེར་ན། བྱ་ཀ་ལན་ཏ་ཀ་ཟེར་ཏེ་ད་དེ་གནས་ཟེར་དགོས་པའི་རྒྱུ་མཚན་དེ་སྔོན་མ་དེ་ད་འོད་མའི་ཚལ་དེ་འདྲ་དགའ་ཕྲན་གྱི་བདག་པོ་ངོ་མ་དེ་ལ་མིའི་མིང་དེ་ལ་དེ་ནས་ཀ་ལན་ཏ་ཀ་ཟེར་གྱི་ཡོད་རེད་ཟེར། ཁྱིམ་བདག་ཀ་ལན་ཏ་ཀ་ཟེར་བ། ད་སྦྱིན་བདག་འདྲ་བོ་མི་དེ་མིང་དེ་ཀ་ལན་ཏ་ཀ་ཟེར་གྱི་ཡོད་རེད་ཟེར། དེ་དུ་ཀ་ལན་ཏ་ཀ་ཁོ་ཡི་སྐྱེད་མོས་ཚལ་ཁོ་ཡི་དགའ་ཕྲན་ཡིན་པའི་རྒྱུ་མཚན་ལ་བརྟེན་ན་དེ་ནས་ཀ་ལན་ཏ་ཀའི་གནས་དེ་འདྲས་ཐོགས་པ་རེད་ཟེར། ཀ་ལན་ཏ་ཀ་ཟེར་དེ་ད་གནའ་སྔ་མོ་དེའི་ས་ཆ་དེ་གི་བདག་པོ་མི་གཅིག་གི་མིང་རེད། དེ་འདྲའི་གསུངས་ཤག་ཡང་གསུང་སྟངས་གཉིས་པ་གཅིག་ལ་མཁས་དབང་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མ་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། བྱ་ཀ་ལན་ཏ་ཀ་ཟེར་དེ་ཙི་ཙི་གཅིག་རེད་གསུངས་རེད། ཙི་ཙི། ཙི་ཙི་ང་རང་ད་ལྟ་ཤིང་སྡོང་གི་སྒང་ལ་རྒྱུག་འགྲོ་མཁན་ཙི་ཙི་རྔ་མ་ཆེན་པོ་ཡོད་དེ་ངས་ཤིང་སྡོང་སྒང་ལ་རྒྱུག་འགྲོ་མཁན་མགྱོགས་པོ་རྒྱུག་འགྲོ་མཁན་ཅིག་འདུག་ད་དེ་ང་རང་ཚོ་ཁ་ཤས་ཀྱིས་དེ་ལ་ཤིང་བྱ་ཡིན་ན་ཅིག་ཟེར་གྱི་འདུག་ད་དེར་དབྱིན་ཇི་སྐད་ཨི་སྐུ་ཨི་རལ་ཟེར་གྱི་འདུག་ཨི་སྐུ་ཨི་རལ་ཟེར་མཁན་གྱི་ད་ཙི་ཙི་ཅིག་ཡོང་འདུག་ད་ཙི་ཙི་རྔ་མ་ཆེན་པོ་ཡོད་དེ་ངས་ད་དེ་རེད་ཟེར་གྱི་རེད། བྱ་ཀ་ལན་ཏ་ཀ་ཟེར་དེ་དེ་ཡིན་པའི་རྒྱུ་མཚན་ཡང་མཁས་དབང་དགེ་འདུན་ཆོས་འཕེལ་ཁོ་རང་ད་རྒྱུ་མཚན་མང་པོ་བཀོད་ཡོད་པ་རེད། དེ་ཡིན་དུས་སྐབས་སུ་ད་ལྟ་དེ་འོད་མའི་ཚལ་ཡོད་ས་ད་དེ་འདྲའི་གི་ཤིང་སྡོང་གི་སང་ལ་ད་དེ་ཙི་ཙི་དེ་ཞེ་པོ་ཅིག་ཡོད་རེད་ཟེར། ཤིང་བྱ་དེ་ཙི་ཙི་དེ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་ད་གནའ་སྔ་མོ་ཡང་མཚན་དེ་ནི་བྱ་ཀ་ལན་ཏ་ཀ་ཟེར་དེ་འདྲའི་ཐོགས་པ་ཡིན་ས་རེད་ཟེར། ད་འོ་ན་ཁོ་ལ་ལབ་རེད། བྱ་ཀ་ལན་ཏ་ཀ་ག་རེ་བྱས་ལབ་དགོས་རེད་ཟེར། ཁོ་ཙི་ཙི་རེད་དོ། ག་རེ་བྱས་བྱ་ཀ་ལན་ཏ་ཀ་ལབ་རེད་ལབ་སོང་བ་ཡིན་ན། གཅིག་བྱས་ན་ཁོ་ཤིང་སྡོང་སྒང་ལ་ཚང་དེ་བྱ་ནང་བཞིན་བཟོ་གི་འདུག་ཟེར། དེ་འདྲའི་བྱས་ནས་ཐོགས་པ་ཡིན་ན་དེ་མ་གཏོགས་ད་ཙི་ཙི་དེ་ལ་གོ་དགོས་ཀྱི་ཡོད་རེད་ཟེར། མཁས་དབང་དགེ་འདུན་ཆོས་འཕེལ་གྱིས་དེ་འདྲས་གསུངས་འདུག་ད་འོ་ན་ད་འོད་མའི་ཚལ་ཟེར་དེ་ག་བ་ལ་ཡོད་རེད་པས་ཟེར་ན། ད་རྒྱལ་པོའི་ཁབ་ཀྱི་རྒྱལ་ས་དེ་ག་རང་ལ་ཡོད་རེད། ང་རང་ཚོ་ཡར་མར་གནས་སྐོར་འགྲོ་དུས་སྐབས་སུ་ལམ་ཁའི་གཡས་གཡོན་དེ་ག་རང་འཁེལ་གྱི་ཡོད་རེད། རྩ་ནས་ཅིག་ས་ཆ་ཐག་རིང་པོ་འདྲ་བོ་ཅིག་ཁུག་ཀྱོག་འདྲ་བོ་འགྲོ་དགོས་ཡོད་མ་རེད། ལམ་ཁ་ལ་རང་འཁེལ་གྱི་ཡོད་རེད། ཡིན་ན་ཡང་ཚོ་མི་མང་པོ་ཅིག་གིས་འོད་མའི་ཚལ་དེ་མཇལ་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་འདྲ་བོ་བསམ་བཏང་བ་ན་རྒྱལ་པོའི་ཁབ་ལ་གནས་སྐོར་ཕལ་ཆེར་ཐེངས་མ་གསུམ་བཞི་དེ་འདྲས་ཅིག་ད་འགྲོ་མྱོང་ཡོད། ཡིན་ན་ཡང་འོད་མའི་ཚལ་ཟེར་དེ་ལ་ད་ང་ཐེངས་མ་རྗེས་མ་མཐའ་མ་དེ་ལ་མ་གཏོགས་འགྲོ་མ་མྱོང་། རྒྱུ་མཚན་ག་རེ་རེད་ཟེར་ན། གནས་སྐོར་ད་ཁྲིད་མཁན་དེ་ཚོ་གིས་ཡང་ཧ་གོ་གི་ཡོད་མ་རེད། དེ་ག་ནང་བཞིན་གྱི་མོ་ཊ་བཏང་མཁན་དེ་ཚོ་གིས་ཡང་ད་ཁྲིད་རོགས་བྱེད་ཀྱི་མི་འདུག་ཨ། དེ་ལ་བརྟེན་ནས་ད་དེ་འགྲོ་ཐུབ་ཀྱི་མི་འདུག་མཇལ་མི་ཐུབ་པའི་རྒྱུ་མཚན་གཙོ་བོ་འདྲ་བོ་ག་རེ་རེད་འདུག་ཟེར་ན། གནས་དེ་ལ་ལྕགས་རི་བསྐོར་བཞག་འདུག་ཨ། ལྕགས་རི་བསྐོར་དེ་ནས་དེ་ཕ་གི་འཛུལ་སྒོ་ནས་ཕར་འཛུལ་དགོས་ཡས་བྱས། འཛུལ་དུས་སྐབས་སུ་ཡང་དེ་ནས་ད་འཛིན་འདྲ་བོ་ཞིག་གཏོག་དགོས་འདུག་ཕལ་ཆེར་ཊི་ཀ་འདྲ་བོ་ཞིག་གཏོག་དགོས་ཀྱི་ཡོད་ས་རེད། དེ་འདྲས་ཞིག་འདུག་དྲན་བྱུང་། ད་དེའི་ནང་ལོགས་ལ་འཛུལ་བ་ཡིན་ན་ཡང་ཅིག་དམིགས་བསལ་དེ་ཅིག་ད་ཤིང་སྡོང་འདྲ་བོ་དང་དེ་ཆུ་འདྲ་བོ་དང་མེ་ཏོག་འདྲ་བོ་དང་སྐྱེད་མོས་ཚལ་དགའ་ཕྲན་གྱི་རྣམ་པ་མ་གཏོགས་ཅིག་ད་ཞེ་དྲག་མཇལ་ཡས་མེད་དུས་ཙམ་པ་ལ་ད་མི་མང་པོ་ཅིག་དོ་སྣང་འདྲ་བོ་དང་དེ་འདྲ་ཡོང་གི་ཡོད་ས་མ་རེད་དྲན་གྱི་འདུག་ཡིན་ན་ཡང་མཇལ་ཡས་ཟེར་ཡས་དེ་རྡོག་རྡོག་རིལ་རིལ་དེ་འདྲ་འདྲ་བོ་ཅིག་གང་ཞིག་དགོས་ཀྱི་ཡོད་མ་རེད་བ། གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཁོང་དེ་རུ་ལོ་མང་པོ་བཞུགས་ཅིག་བཞུགས། མཛད་པ་འཕྲིན་ལས་མང་པོ་ཞིག་བསྐྱངས། དེ་ག་ནང་བཞིན་གྱི་ཁོང་གི་སློབ་མའི་གཙོ་བོ་ཉན་ཐོས་དང་བྱང་ཆུབ་སེམས་དཔའ་དེ་ཚོ་མང་པོ་ཅིག་ལོ་མང་པོ་ཅིག་བཞུགས་ཡོང་དུས་སྐབས་ད་དེ་གནས་རྩ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་སྐབས་སུ་ད་མཇལ་ས་ཡོད་ན་མེད་ན་དེ་རེད། ད་ལོ་རྒྱུས་ཀྱི་ཐད་ནས་བསམ་བཏང་ན་ལོ་རྒྱུས་རང་བཞིན་ལྡན་པ་རེད། དེ་ནི་ད་ཆོས་ཕྱོགས་ཀྱི་བསམ་བཏང་ན་ཡང་ད་དེ་འདྲའི་སངས་རྒྱས་ཡུན་རིང་པོ་བཞུགས་ས་དེ་ད་དད་པ་བཞུགས་ས་ཡོད་ན་མེད་ན་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་སྐབས་སུ་གནས་རྩ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་གཞུང་མ་རྣམ་པ་ཚོས་གནས་སྐོར་ལ་ཕེབས་དུས་སྐབས་སུ་ད་མིང་ག་འདྲ་འདྲ་བོ་ཞིག་ཐོག་ལ་ཕེབས་དགོས་རེད་ཟེར་ན། བེ་ནུ་ཝན། བེ་ནུ་ཝན་ཡང་མིན་ན་ཝེ་ནུ་ཝན། འོ་དེ་གི་ཁ་བྱང་དེ་ཐོག་ལ་ཕེབས་སོང་བ་ཡིན་ན་ད་རག་འགྲོ་གི་རེད། རེད་བ། ས་བཀྲ་དེའི་ངོགས་ཕེབས་ན་ད་དེ་ནས་ཏག་ཏག་ཡོང་བསྡད་ཀྱི་རེད། དེ་ག་ནང་བཞིན་རླངས་འཁོར་དང་མོ་ཊ་བཏང་མཁན་ཁོང་ཚོ་ལ་ཡང་བེ་ནུ་ཝན། བེ་ནུ་ཝན་ག་བ་ཡོད་རེད་ཟེར་ཁོང་ཁྲིད་རོགས་བྱེད་ལབ་ན་ཏག་ཏག་ཁྲིད་འགྲོ་གི་རེད། ས་ཆ་ཐག་རིང་པོ་ཁུག་ཀྱོག་དེ་འདྲ་མ་རེད། ལམ་ཁ་རང་ལ་འཁེལ་བསྡད་ཀྱི་རེད། ད་དེ་ལ་ངེས་པར་དུ་ཕེབས་དགོས་གཅིག་རེད། འོ་དེ་ཞུ་ཡས་གཅིག་དེ། གཉིས་པ་དེ་ག་རེ་ཞུ་ཡས་ཡིན་ཟེར་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་གྲོངས་ཚར་བའི་རྗེས་ལ་སངས་རྒྱས་ཀྱི་གསུང་ཀྱོག་གི་ཆོས། རེད་བ། སངས་རྒྱས་ཀྱི་གསུང་བཞག་ཀྱོག་གི་ཆོས་དེ་ཚོ་ཆ་ཚང་ཅིག་ད་ཚུར་ལ་རུག་རུག་བཟོས་པ་རེད་བ། ཕྱོགས་སྒྲིག་གནང་བ་རེད་བ། འོ་དེ་ཕྱོགས་སྒྲིག་གནང་བ་དེ་ལ་ང་རང་ཚོ་ལོ་རྒྱུས་ནང་ནས་སངས་རྒྱས་ཀྱི་བཀའ་བསྡུ་རིམ་པ་དང་པོ་ཟེར་གྱི་ཡོད་རེད། ད་འོ་དེ་འདྲ་བོ་བཀའ་བསྡུ་རིམ་པ་དང་པོ་གནང་ས་གི་བྲག་ཕུག་དེའི་སྐོར་ལ་ད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་དེ་གཅིག་ཡིན། ད་བཀའ་བསྡུ་རིམ་པ་དང་པོ་གནང་སའི་བྲག་ཕུག་དེ་ག་བ་ཡོད་རེད་པས་ཟེར་ན། བྲག་ཕུག་དེ་ངས་ཁ་སང་སྔོན་མ་གོང་དུ་ཞུས་ཡིན་པ། རྒྱལ་པོ་ཁབ་ལ་རི་ཆེན་པོ་ཁ་ཤས་ཅིག་ཡོད་རེད་ཟེར། རྒྱལ་པོ་ཁབ་ཀྱི་རི་ཆེན་དེ་ཚོ་གི་ནང་ནས་ད་ལྟ་རི་བོ་ཝའི་བབ་གི་རི་ཟེར། ད་ཝའི་བབ་གི་རི་ཟེར་རི་དེ་གི་ངོས་ལ་ཡོང་བསྡད་པ་ད་དེ་འདྲའི་ཅིག་རེད་ཤག་ཝའི་བབ་གི་རི་དེ་ལ་སྔོན་གྱི་ང་རང་ཚོ་བོད་ཡིག་ལོ་རྒྱུས་དེ་ནང་ལ་ད་ཝའི་བབ་གི་རི་ཟེར་ན་ཡང་ད་དེ་རི་དེ་གི་མིང་དེ་ལ་སྔོན་མ་ང་རང་ཚོ་ལོ་རྒྱུས་ནང་ན་ག་རེ་ཡོད་རེད་ཟེར་ན། རི་བོ་ངོས་ཡངས་ཟེར་ཡོད་རེད། རྒྱལ་པོ་ཁབ་ཀྱི་རི་བོ་ངོས་ཡངས་ཟེར་གྱི་རེད། འོ་ད་དེང་སང་གི་ས་བཀྲ་ནང་དབང་དུ་བྱས་པ་ན་ཝའི་བབ་གི་རི། ད་སྔོན་མའི་གི་ལོ་རྒྱུས་ང་རང་ཚོ་བོད་ཡིག་གི་ལོ་རྒྱུས་ནང་ན་རི་བོ་ངོས་ཡངས་ཟེར་གྱི་རེད་དོ། གང་ལྟར་འོ་དེ་རི་དེ་ངོས་ལ་ཡོད་རེད། ད་དེང་སང་ས་བཀྲ་ནང་གཟིགས་པ་ན་ཝའི་བབ་གི་རི་ཟེར་ད་དེ་རི་དེ་རེད་བ། འོ་ད་དེ་བརྒྱུད་ནས་བཙལ་ན་རག་འགྲོ་ཡས་ད་དེ་འདྲའི་ཅིག་རེད། ད་ནི་ད་བྲག་ཕུག་དེ་ལ་འགྲོ་ས་ལམ་ཁ་གཙོ་བོ་དེ་ག་བ་ཡོད་རེད་ཟེར་ན། དེ་རྒྱལ་པོའི་ཁབ་ལ་ཆུ་ཚ་བོ་ཞིག་ཡོད་བ། ཆུ་ཚན། ཆུ་ཚན་ཅིག་འདུག་བ། ང་རང་ཚོ་ད་གནས་སྐོར་འགྲོ་དུས་མང་ཆེ་བ་ཆུ་ཚན་དེ་ལ་འགྲོ་གི་ཡོད་རེད། འོ་དེ་ཆུ་ཚན་དེ་ནི་ཡར་ལ་ཁ་ཐུག་དེ་ནས་ཡར་ལ་འགྲོ་བྱས་ནས་ད་རི་དེ་ངོས་ནས་ཡར་དེ་ནས་ཡར་ལ་ད་ཀི་ལོ་མི་ཊར་དེ་འདྲའི་ཅིག་ས་ཆ་ཞིག་ལ་ད་དེ་ནས་ཡར་ཕེབས་ན་སླེབས་འགྲོ་གི་ཡོད་རེད། དེ་ཡིན་དུས་སྐབས་སུ་ཕེབས་ས་གི་ཕེབས་ལམ་འདྲ་བོ་བསམ་བློ་བཏང་བ་ཡིན་ན་དེ་ཆུ་ཚ་པོ་ཡོད་དེ་ས་ད་དེ་ལས་དེ་ནས་ཡར་ལ་ཕེབས་ན་ལམ་ཁ་དེ་ནས་ཡར་ཁ་ཐུག་ཡོད་དེ་གི་རེད། ད་བྲག་ཕུག་དེ་གི་མིང་ལ་ད་སྔོན་གྱི་ལོ་རྒྱུས་དེ་ཚོ་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། ཁ་ཤས་ཀྱིས་དེ་ལ་འོད་སྲུང་ཕུག་པ་ཟེར་ན་ཡང་བསྒྱུར་བཞག་དེ་འདྲའི་ཅིག་ཡང་བསྒྱུར་འདུག་ ཁ་ཤས་ཀྱི་ལོ་རྒྱུས་ཁ་ཤས་ནང་ལ་ག་རེ་གསུངས་འདུག་ཟེར་ན་ནའི་ཌུ་དང་ཕུག་པ་དེ་འདྲའི་ཡང་ཡོང་བསྡད་ཀྱི་འདུག་ད་དེང་སང་གི་ད་ལྟ་ང་རང་ཚོ་ས་བཀྲ་ནང་ལ་ག་རེ་བྲིས་འདུག་ཟེར་ན། སབ་ཏ་པར་ནི་ཀེབས་ཟེར་བ། སབ་ཏ་པར་ནི་ཀེབས་དེ་འདྲས་ཡོང་བསྡད་ཀྱི་འདུག་དེ་རྣམ་པ་ཚོས་དེ་ནས་གནས་སྐོར་ཕེབས་དགོས་ཡོད་ན་སབ་ཏ་པར་ནི་ཀེབས་དེ་འདྲས་བཙལ་བྱས་ཡང་འགྲིག་གི་ཡོད་རེད། སབ་ཏ་པར་ནི་ཀེབས་ཟེར་བྱས། འོ་ད་དེ་ལ་ད་ང་རང་ཚོ་བཀའ་བསྡུར་རིམ་པ་དང་པོ་གནང་སའི་ཕུག་པ་དེ་ངོས་འཛིན་གནང་གི་ཡོད་རེད། འོ་སབ་ཏ་པར་ནི་ཀེབས་ལབ་དུས་སྐབས་སུ་སབ་ཏ་པར་ནི་ཟེར་ན་ལེགས་སྦྱར་གྱི་སྐད་རེད་བ། སབ་ཏ་པར་ནི་ཟེར་དེ་བོད་སྐད་དུ་བསྒྱུར་ཡོང་དུས་སྐབས་སུ་ལོ་མ་བདུན་པ་ཟེར་ཡོང་བསྡད་ཀྱི་འདུག་བ། ད་ལོ་མ་བདུན་པའི་ཕུག་པ་ཟེར་འདྲ་བོ་ད་དེ་འདྲས་ཀྱི་གོ་བ་ལེན་དགོས་ས་རེད། དེ་ཡིན་དུས་སྐབས་སུ་ད་ང་རང་ཚོའི་གི་དེ་གནས་བརྟན་ཕྱག་མཆོད་ཀྱི་ནང་ནས་ལོ་མ་བདུན་པའི་རི་ཕུག་ནས་འཕགས་པའི་གནས་བརྟན་ནགས་ལ་གནས་ཟེར་ཅིག་ཡོང་གི་ཡོད་བ། དེ་ཡིན་དུས་སྐབས་སུ་ད་ཆོས་ནང་ནས་འཕགས་པའི་གནས་བརྟན་དེ་ནས་ནགས་ལ་གནས་བཞུགས་པ་བཞུགས་ས་གི་ད་དེ་གནས་དེ་དེ་ཡིན་དང་མིན་ད་རྣམ་པ་ཚོས་ད་གཞུག་མ་ག་ལེ་ག་ལེ་དཔྱད་པ་གནང་ན་འགྲིག་གི་ཡོད་རེད། གནས་བརྟན་16་གི་ལོ་རྒྱུས་ནང་ནས་ལོ་མ་བདུན་པའི་རི་ཕུག་ཟེར་དེ་ད་ཀོ་ས་ལའི་ད་དེ་འདྲའི་ས་ཁོངས་ཤིག་ན་ཡོད་རེད་ཟེར་གསུངས་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ད་ལྟ་འདི་བཀའ་བསྡུར་རིམ་པ་དང་པོ་གནང་སའི་ཕུག་པ་དེ་སབ་ཏ་པར་ནི་ཀེབས་ཟེར་དེ་མ་ག་དྷ་ཡི་ཁོངས་གཏོགས་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ཀོ་ས་ལའི་ཁོངས་གཏོགས་དེ་ཕལ་ཆེར་དཀའ་ལས་ཁག་པོ་ཅིག་རེད་བ། འོ་དེ་འདྲས་ཅིག་རེད། ཡང་གནས་བརྟན་ཕྱག་མཆོད་ཁོ་རང་གི་ནང་ནས་རི་ཡི་རྒྱལ་པོ་ངོས་ཡངས་ལ་ཟེར་ཡང་ཡོད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྐབས་སུ་རི་ཡི་རྒྱལ་པོ་ངོས་ཡངས་ཟེར་དེ་ད་ལྟ་ཡང་སབ་ཏ་པར་ནི་ཡོད་ཟེར་རི། དེ་ལ་ད་རྒྱལ་པོ་ཁབ་ཀྱི་རི་ཆེན་ལྔ་ཡི་ནང་གི་ད་ཡང་རི་བོ་ངོས་ཡངས་ཟེར་དེ་ཡིན་དང་མིན། འོ་ད་དེ་ཚོ་རྣམ་པ་ཚོ་གཞུག་ལ་དཔྱད་པ་གནང་ཡས་ཅིག་བྱེད། ད་དེའི་བྲག་ཕུག་དེ་ད་བཀའ་བསྡུར་རིམ་པ་དང་པོ་གནང་ས་ཡིན་དུས་ཙམ་པ་ལ་བཀའ་བསྡུར་རིམ་པ་དང་པོ་ཟེར་ན་ག་འདྲས་རེད། ག་འདྲས་བྱས་ནས་གནང་བ་རེད་ཟེར་ན། བཀའ་བསྡུར་རིམ་པ་དང་པོ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་གྲོངས་ཚར་བའི་རྗེས་ལ། སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ། དེ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སློབ་མའི་གཙོ་བོ་ཉན་ཐོས་ཆེན་པོ་འོད་སྲུང་། ད་འོད་སྲུང་དེ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སྐུ་ཚབ་འདྲ་བོ་རེད། སངས་རྒྱས་གྲོངས་ཚར་བའི་རྗེས་ལ་ཁོང་སྐུ་ཚབ་རེད་བ། འོ་དེ་ནས་འོད་སྲུང་དང་། དེ་ག་ནང་བཞིན་གྱི་དེ་ནས་འཕགས་པ་ཉེ་བར་འཁོར། དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སྐུ་མཆེད་ཞབས་ཕྱི་སྙིང་རྗེ་ཡིན་པ་འཕགས་པ་ཀུན་དགའ་བོ་ཁོང་གསུམ་པོ་ད་གཙོ་བོར་བྱས་ནས་དེ་ནས་ད་དགེ་སློང་དང་དགེ་འདུན་གྱི་སྡེ་ད་མི་500་ཙམ་ཅིག་གིས་དེ་ད་བྲག་ཕུག་དེའི་ནང་གི་སངས་རྒྱས་ཀྱི་ད་གསུང་ཐོག་མར་ཕྱོགས་སྒྲིག་གནང་བ་རེད་ཟེར་གྱི་ཡོད་རེད། ཁོང་ཚོ་གསུམ་ཚོ་གཙོ་བོར་བྱས་ནས་དེ་ནས་ད་དེ་ནས་དགེ་འདུན་ཚང་མ་ལ་སངས་རྒྱས་ཀྱི་གསུང་འདི་འདྲས་རེད་ད་ཟེར་ཁྱབ་བསྒྲགས་གནང་བ་རེད། གཙོ་བོ་སངས་རྒྱས་ཀྱི་གསུང་ཀྱོག་དེ་འདི་འདི་རེད། འདི་འདི་རེད། འདི་འདི་རེད་ཟེར་ཁྱབ་བསྒྲགས་གནང་རེད། དེ་མེད་ན་ཡང་ཆུ་ཚུར་ལ་རུག་རུག་ཅིག་བཟོས། ཚང་མ་ཅིག་གཙང་མ་ཅིག་མ་ལ་ད་དགེ་སློང་དགེ་འདུན་དེ་ཚོ་མ་ལབ་པ་ཡིན་ན་གཞུག་མ་སངས་རྒྱས་ཀྱི་གསུང་ཟེར་དེ་གཞི་འཛིན་ས་མེད་པ། ཁ་ཤས་ཀྱིས་ནི་མི་ཤེས་པ། ཁ་ཤས་ཀྱིས་ནི་ཐེབས་ལ་ཤེས་ཡས་ལ་སོགས་པ་ད་དེ་འདྲས་ཀྱི་དཀའ་ངལ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། དེ་མི་ཡོང་ཡས་ཆེད་དུ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་རྒྱུས་མངའ་ཆེ་ཤོས་ཡོད་དེ་མཁན་གྱི་ད་ཁོང་ད་སློབ་མའི་གཙོ་བོ་གསུམ་གྱིས་སངས་རྒྱས་གསུང་འདི་འདྲས་འདི་འདྲས་རེད་ཟེར། འདི་འདྲས་འདི་འདྲས་རེད་ཟེར་ད་མ་དགེ་འདུན་དང་དགྲ་བཅོམ་པ་ཚང་མ་ལ་ཁྱབ་བསྒྲགས་གནང་བ་རེད། འོ་ད་ཁྱབ་བསྒྲགས་གནང་བ་ཞིག་རེད་མ་གཏོགས་སྐབས་དེའི་དུས་ཚོད་དང་ཡི་གེ་ལ་བྲིས་ཀྱོག་ཞེ་དྲག་ཅིག་ཡོང་བསྡད་ཀྱི་ཡོད་མ་རེད། དེ་ནས་འཕགས་པ་འོད་སྲུང་ཁོ་རང་གིས་མངོན་པའི་སྡེ་སྣོད་བཀའ་བསྡུ་གནང་། འཕགས་པ་ཀུན་དགའ་བོས་མདོ་སྡེ་སྡེ་སྣོད་བཀའ་བསྡུ་གནང་། འཕགས་པ་ཉེ་བར་འཁོར་གྱིས་འདུལ་བའི་སྡེ་སྣོད་བཀའ་བསྡུ་གནང་རེད་ཟེར། ད་སྡེ་སྣོད་གསུམ་ཁོང་རྣམ་པ་གསུམ་གྱིས་དེ་འདྲའི་ཅིག་བཀའ་བསྡུ་གནང་། ཁོང་རྣམ་པ་གསུམ་གྱིས་མར་ལ་གསུངས་པ་རེད་ཟེར། འོ་དེ་འདྲའི་གསུང་གི་ཡོད་རེད་བ། ཡང་ལོ་རྒྱུས་ཁ་ཤས་ཀྱི་ནང་དུ་སྐབས་དེའི་དུས་ཚོད་ལ་མངོན་པའི་སྡེ་སྣོད་ཟེར་ཅིག་ཁ་ཁ་ཡོད་མ་རེད་ཟེར། འདུལ་བ་དང་མདོ་སྡེ་གཉིས་དེའི་དུས་ཚོད་ལ་ཕྱོགས་སྒྲིག་གནང་བ་རེད། བཀའ་བསྡུ་གནང་བ་རེད། མངོན་པ་ཟེར་དེ་ཕྱིས་སུ་ཡང་འདུལ་བ་དང་མདོ་སྡེ་གཉིས་ཀྱི་ནང་ནས་ཡང་ལེ་ཚན་དམིགས་བསལ་ཅིག་དེ་འདྲའི་ཟུར་དུ་བྱུང་བ་ཕྱིས་སུ་དེ་ནས་ཕྱོགས་སྒྲིག་གནང་བ་རེད་མ་གཏོགས་སྐབས་དང་པོ་དེའི་དུས་ཚོད་དེ་རང་ལ་ཅིག་ཕྱོགས་སྒྲིག་གནང་ཡོད་མ་རེད། དེ་འདྲའི་གསུང་མཁན་ཡང་ཡོད་རེད། ཡང་རྒྱ་ནག་གི་བཙུན་པ་ཐང་སང་གི་ལམ་ཡིག་ནང་ན་ད་ད་ལྟའི་དེ་འདུལ་བའི་སྡེ་སྣོད་དང་མདོ་སྡེ་སྡེ་སྣོད་གཉིས་ཕྱོགས་སྒྲིག་བྱེད་ས་ཕུག་པ་དང་ཡང་མངོན་པའི་སྡེ་སྣོད་ཕྱོགས་སྒྲིག་བྱེད་ས་གི་ཕུག་པ་དེ་ཁ་ཁ་འདྲ་བོ་ཅིག་གསུངས་ཡོད་རེད། འདུལ་བའི་སྡེ་སྣོད་དང་མདོ་སྡེ་སྡེ་སྣོད་གཉིས་མཉམ་དུ་ཕྱོགས་སྒྲིག་གནང་བ་བྱས། ཡང་དེ་ནས་ཕར་ཏོག་ཙམ་ཕར་ཐག་རིང་ས་ཆ་ཅིག་ལ་དེ་ནས་ད་འོད་སྲུང་ཆེན་པོའི་མངོན་པའི་སྡེ་སྣོད་དེ་ནས་བཀའ་བསྡུ་གནང་ས་གི་ཕུག་པ་ཅིག་འདུག་ཟེར། ད་དེ་ནས་རྒྱ་ནག་གི་བཙུན་པ་ཐང་སང་གི་ལམ་ཡིག་ནང་ན་ཡང་དེ་འདྲའི་ཅིག་ཡང་གསུངས་ཤག་ད་དེ་འདྲའི་ཅིག་རེད། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། དེ་ནས་རྣམ་པ་ཚོ་གཞུག་མ་ཡང་དེ་ཚོ་ལ་ཡང་དང་ཡང་དུ་ཕེབས་ཐུབ་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད། བཀའ་དྲིན་ཆེ།